ལགས་སོ། ད་དེ་རིང་ནི་འཛམ་གླིང་ས་ཕྱོགས་གང་ས་ནས་བཞུགས་ཡོད་པའི་གི་ནི་བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་ཆོལ་གསུམ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ག་ལ་ཡ། ཨ་ནི་ཀུ་ཤུ་རྩེའི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་སུ་ཞུ་གི་ཡིན། ཨ་ནི་ད་རེས་ད་ག་རེ་ཟེར་དགོས་རེད། ད་དུས་ཚོད་མ་བྱུང་བ་ཡིན་ཙང་ཡང་བཀའ་མོལ་ཚིག་ཁ་ཤས་ཅིག་ཞུ་འདོད་བྱུང་སོང་། ག་རེ་ཟེར་ན་ད་ད་ལྟ་ང་ཚོ་ད་ཅི། ང་ཚོ་གི་ཡུལ་ལུགས་ཀྱི་བརྒྱུད་རིམ་འདི་འདྲ་ཅིག་གི་ཐོག་ནས་སྔོན་འགྲོ་དང་དངོས་གཞི། ཨ་ནི་འདི་ནས་མར་ད་ཅི་བལ་ཡུལ་གྱི་ཆོས་འབྱུང་ལས་ཁུངས་ཀྱི་ནས་ཅི་ད་མི་མང་གི་སྐུ་ཚབ་ཡིན་ཟེར་ཏེ་ཁོ་པོ་ཅིག་ལ་ད་ལུང་པར་གཡག་ར་ཁ་ཟེར་ཅིག་ནང་ལ་པུ་ར་གུ་ཅི་ཅི་ཅི་ནས་དངོས་གནས་ནས་འགྲོ་ར་ད། ཐ་ཕ་ཡི་སང་སང་བུ་ལྷ་ས་འགྲོ་སང་སང་བུ་ཡི་ཨམ་ཐེ་གི་ཙམ་པ་ལོག་ལེ་ར་ད། གང་ཅི་མི་བྱེད། ང་ཚོ་བོད་པའི་གཏམ་དཔེ་བརྗོད་རེད་ད། ཕ་ཡི་སང་སང་བུ་ལྷ་ས་འགྲོ་སང་བུ་ཡི་ཨམ་ཐེ་གི་ཙམ་པ། བུ་ཡི་ཕྱི་ཁང་གི་མ་འཇོན་བྱེད་ད་དངོས་གནས་རེད། ཞེ་པོ་ཡིན་ཟེར། བལ་ཡུལ་ཆོས་འབྱུང་ལས་ཁུངས་ཀྱི་དཔེ་ཞེ་པོ་ཞིག་བྱེད་ཡ་ཡོད་ཟེར་ལྟ་ཡ་ཡོད་ཟེར་ཕ་གིར་འགྲོ་བྱེད་ད་དངོས་གནས་རེད། ཕྱི་ཁང་གི་ལྟ་ལོང་འདི་ལོང་མེད་པ་ད་ཕྱི་དངོས་གནས་རེད། འགྱོ་ས་ལྟ་ས་མེད་པ་འགྱོ་ས་གི་ཨ་ལོང་མེད་པ་ལྟ་ས་གི་གཞི་རྩ་མེད་པ་བཟོ་སླེབས་ར་ད། འདིའི་བརྒྱུད་རིམ་འདི་གི་ཐོག་ལ་མ་ཞུ་དགོས་ས་རེད་བསམ། ད་འདི་ག་རེ་རེད་ཟེར་ཏེ་ལབ་པ་ཡིན་ན། ད་དངོས་གནས་དྲང་གནས་བྱས་པ་ཡིན་ན་ང་ཚོ་བལ་ཡུལ་ནང་ལོགས་ལ་ཡུལ་དེ་དངོས་གནས་དྲང་གནས་སྔོན་མ་དྲང་པོ་བྱུང་ཡོད་མ་རེད། ད་ལྟ་ཡང་དངོས་གནས་རེད། སྔོན་འགྲོ་གི་ཡེ་ཤུའི་སྐབས་སུ་ལ་ཡུལ་དེ་དྲང་པོ་མེད་པའི་གི་ཐོག་ནས་དངོས་གནས་དྲང་གནས་ལྟ་གྲུབ་ལངས་ཕྱོགས་མང་པོ་ཅིག་གི་ཐོག་ནས་ད་ལས་ཀ་བྱེད་རྒྱུ་ལྟ་རྒྱུ་ཚང་མ་ག་ད་ཚང་མ་རེ་རེ་དེ་རེ་རེ་ལབ་མི་དགོས་ཀྱི། ད་ཚང་མ་ལབ་འདི་པ་ཡིན་ན་ཡང་པའི་ཚད་ལས་བརྒལ་བ་དེ་འདྲ་ཆགས་ཡོད་རེད་ད། འོ་དེ་འདྲ་རེད། རྣམ་པ་ཚོ་ཡི་མཁྱེན་གསལ་རེད་ད། ད་གང་ལྟར་དུ་ཁོ་ཚོ་གི་བལ་ཡུལ་ནང་ལ་ཨུ་ཚུགས་བརྒྱབ་སྟེ་དངོས་གནས་བལ་ཡུལ་ནང་ཡུལ་ལུགས་དེ་ཡ་དེ་ག་རེ་ཟེར་ན། ཁོ་ཚོ་གང་བྱུང་མི་བྱུང་རྐུ་མ་རྒྱག་མཁན་འདུག་ན་རྐུ་མ། ཇག་པ་རྒྱག་མཁན་འདུག་ན་ཇག་པ། དངོས་གནས་དྲང་མི་བྱེད་དགུ་བྱེད་བཅུ་བྱེད་དེ་ངོ་ཆ་ཚང་བྱེད་ས་རག་གོ་ར། འོ་འདི་ཡིན་ཙང་ཁོ་ཚོ་ཨུ་ཚུགས་རྒྱག་དུས་ལུགས་དེ་ཡ་འདི་ར། ད་དོན་དག་འདི་ར། ད་འདིའི་ཐོག་ཅིག་འདི་ཡང་དངོས་གནས་དྲང་ལམ་ཁ་འདི་གི་ཐོག་ཅིག་ཅིག་གནས་ཚུལ་མང་པོ་ཅིག་བརྒྱུད་རིམ་ཅིག་གི་ཐོག་ནས་ད་མིག་མཐོང་ལག་ཟིན་བྱུང་དེ་ཡང་ཅིག་འདི་ལ་ཡ་དེ་ཁྲིམས་རེ་ཞིག་རྒྱག་ཁྲིམས་དེ་ཡང་ལྟ་ལོང་འདི་ལོང་མེད་པ་བྱས་ཉེ་ལ་སང་། ལས་ཀ་ག་འདྲ་ཅིག་བྱས་པ་ནི་འཛམ་བུ་གླིང་མི་ཡི་སྤྱི་ཚོགས་འདི་ལ་ལྟ་དགོས་རེད་ཟེར། འཛམ་བུ་གླིང་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཁྲིམས་འགྲོ་ལུགས་འགྲོ་སྟངས་ག་འདྲ་འགྲོ་གི་འདུག་ཁྲིམས་ལ་རྒྱག་ལུགས་རྒྱག་སྟངས་ག་འདྲ་རྒྱག་གི་འདུག་འོ་ཡ། འགྱོ་ས་ལྟ་ས་དང་གཞི་རྩ་ག་འདྲ་ཅིག་འདུག་འདི་གི་ཐོག་ནས་ང་ཚོ་ལ་རྒྱག་རྒྱུ་དང་ཨ་ནི་བརྒྱུད་རིམ་འདི་འདྲ་ཅིག་གི་ཐོག་ནས་ཡ་དེ་ཚད་ལྡན་གྱི་ཐོག་ལ་ག་ཚད་ཀྱི་ཐོག་ལ་དངོས་གནས་དྲང་གནས་ད་སོ་སོ་ལ་ཡ་དེ་ཅིག་ག་རེ་ཟེར་དགོས་རེད། སྤོབས་པ་འདི་འདྲ་ཅིག་གི་ཐོག་ནས་མཐོ་ས་རེད་བསམ་པའི་གི་ནི་གདེང་ཚོད་གང་གས་མི་འདུག་ཨ་ད། གཅིག་ལ་དེ་ལ་གཉིས་ལ་ནི་དངོས་གནས་དྲང་གནས་ཅིག་ཡུལ་ད་ལྟ་ང་ཚོ་འདི་ནང་ལོགས་ལ་ད་སྔོན་འགྲོ་གི་འོས་གཞི་གི་སྐབས་སུ་ལ་ཡ་ད་དངོས་གནས་གནས་ཚུལ་དེ་འདྲ་ཅིག་ལྷག་པའི་བརྒྱུད་རིམ་འདི་འདྲ་ཅིག་གི་ཐོག་ནས་རྙོག་དྲ་ཚང་མ་ག་ད་དངོས་གཞི་ལ་ཡོད་རེད་ད། དངོས་གནས་བྱས་ན་སྔོན་འགྲོ་གི་ཡུལ་གྱི་ཐོག་ལ་རྙོག་དྲ་ག་རེ་སླེབས་པ་ཡིན་ན་འདི་ཚོ་ཚང་མ་ཞིབ་མོ་བྱས་པ་དེ་ལ་བར་སྐབས་བྱས། དངོས་གནས་རེད་ད། ད་འདི་ཚོ་ཚང་མ་མིག་མཐོང་ལག་ཟིན་རོགས་ད། ད་དེ་འདྲ་ཅིག་སྐབས་ཚ་ཡི་ཞུ་གི་འདུག་ལ་ད་དེ་དངོས་གཞི་ལ་ཡོད་རེད་ད། དངོས་གནས་མིག་མཐོང་ལག་ཟིན་ད་ཚང་མ་ག་མཁྱེན་གསལ་རོགས་ད། ད་སྔོན་འགྲོ་གི་ཐོག་ལ་རྙོག་དྲ་ག་འདྲ་བྱུང་ཡོད་མེད་ག་རེ་ག་རེ་བྱས་ཡོད་མེད་ལུང་པ་གི་འདི་ཚོ་དགོན་པ་ཁ་ཤས་ལ་ཅིག་འདྲ་མ་འདྲ་བྱས་ད་ཅིག་དངོས་གནས་དྲང་ཅིག་གང་བྱས་མི་བྱས་ཇོ་ནག་མོ་གི་བཟོ་འདི་གྲྭ་པ་གི་དཀྲུག་ད་དགོན་པ་ཁ་ཤས་འདི་པ་དགོན་པ་འདི་ཚོ་དངོས་གནས་དྲང་གནས་བྱས་པ་ཡིན་ན་འདི་པ་དགོན་པ་ནང་ལ་བོད་ལ་ཚུར་ལེན་རྒྱུ་ད་ཀུ་པན་དགོན་པ་ནང་ལ་ཕལ་ཆེར་ད་བོད་ལ་ཚུར་ལེན་རྒྱུ་བྱས་པ་ནི་ཕལ་ཆེར་10་20་ཅིག་ཡོད་ཨ་འོང་། མ་གཏོགས་ད་འདི་པ་ལས་ཞེ་ཆེན་དགོན་པ་ཟེར་ན་ཐར་ལམ་དགོན་པ་ཟེར་ན་ཅི་དེ་ནས་མ་ད་དགོན་པ་མང་པོ་ཅིག་ཡོད་རེད། དགོན་ཁག་ལྔ་དྲུག་དྲུག་ད་འདི་པ་ད་སྲིན་པོ་འདི་པ་དགོན་ཁག་ཚང་མ་ཀ་དངོས་གནས་རི་བོ་ཧི་མ་ལ་མ་གཏོགས་ད་མི་ཡོད་མ་རེད་ད། ཡིན་ན་ཡང་དགོན་པ་འདི་ཚོའི་གྲངས་ཀྱི་ཆེད་དུ་མངགས་དམིགས་ཡུལ་ཆེད་དུ་མངགས་ནས་ནས་ཅི། རྙོག་དྲ་དེ་བོད་པའི་སྤྱི་ཚོགས་ནང་ལ་རྙོག་དྲ་ཡར་སློང་ཡག་གི་ཆེད་དུ་དམིགས་ཡུལ་ཆེད་དུ་མངགས་ནས་༸གོང་ས་༸སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ད་ལྟ་ཨ་ནི་དགུང་གྲངས་90་ལ་ཕེབས་པའི་དུས་ཚོད་དེ་ལ་དེ་འདྲ་ཅིག་རྙོག་དྲ་དེ་འདྲ་ཅིག་ཆེད་དུ་མངགས་ནས་ཡར་སློང་ཡག་གི་ཆེད་དུ་ལ་ད་ད་ལྟ་དེ་ནང་ལ་ཡར་སླེབས་འདི་རོགས་ད། དངོས་གནས་སང་ཉིན་ཡག་པོ་གཏོང་པ་ཡིན་ན། ང་ཚོ་བལ་ཡུལ་ནང་ལ་ཡུལ་ལུགས་མ་ལུགས་ང་ཚོ་ལ་ཁེ་ཕན་ག་རེ་རག་ཡུལ་ལུགས་པ་ཡིན་ན་ད་ལྟ་ང་ཚོ་སྲིད་སྐྱོང་དང་བཀའ་ཤག་ག་རེ་ཁེ་པ་ཡིན་ན་ང་ཚོ་ལ་ཁེ་ཕན་རག་ཡ་གཅིག་དང་ང་ཚོ་ལ་གཅིག་མི་མང་ལ་སང་ཉིན་གཏོང་ཞིག་ཡོད་གཅིག་དང་གཅིག་མི་མང་བདེ་ཐོག་དང་བོད་མི་རིགས་རྩ་དོན་དང་བོད་པའི་གི་ཆོས་དང་རིག་གཞུང་བསྟན་པ་ཆབ་སྲིད་ཁོར་ཡུག་གནས་སྟངས་ཚང་མ་ང་བསྒྱུར་བཅོས་གཏོང་ཐུབ་མཁན་གཅིག་དཀའ་ལས་ཁག་པོ་ཞེ་དྲག་རེད་ད། སང་ཉིན་གཏོང་པ་ཡིན་ན། ཐ་ན་ག་ཚོད་དངོས་གནས་རྒྱ་མི་གི་ཕྱི་སྲིད་བློན་ཆེན་དང་དེ་པ་སླེབས་འདི་དངོས་གནས་རེད་ད། ད་ལྟ་དུས་ཚོད་འདི་ལ་ཅིག་ངོ་རྒོལ་ཁོ་རང་བྱེད་མཁན་མི་འདུག་ཟེར་ལབ་གི་འདུག་ད། ད་དེ་འདྲ་ཆགས་ཚར་ད། ད་ཕར་མགོ་བཏགས་བྱེད་དུ་འགྲོ་གི་ཡིན་ཟེར་གོ་རེད་ད། ང་ཚོ་བོད་པ་དེ་ཚོ་ཚང་མ་ཀྲུང་གོ་གུང་ཁྲན་ཏང་གི་འོག་ལ་ཡ་ད་ཅི་མི་རིགས་51་གི་ད་དངོས་གནས་རེད་ཚང་མ་གཅིག་གྱུར་བཟོ་གི་ཡིན་ཟེར་དེའི་འོག་ལ་བསྡད་ཀྱི་ཡིན་ཟེར་གོ་རེད་ད། ཧ་གོ་སོང་། དོན་དག་ངོ་མ་དེ་རེད་ད། ད་དེ་འདྲ་ཅིག་ཐོག་ནས་ད་ང་ཚོ་གནས་ཚུལ་བརྒྱུད་རིམ་དེ་འདྲ་ཅིག་གི་ཐོག་ནས་གནས་ཚུལ་དེ་འདྲ་ལྷག་པའི་བརྒྱུད་རིམ་དེ་འདྲ་ཅིག་གི་ཐོག་དངོས་གནས་བྱས་ན་ད་འོས་བསྡུ་ལྷན་ཚོགས་ལ་ཡ་དེ་ཁྲིམས་ལ་རྒྱག་ན་རྒྱག་ལུགས་རྒྱག་སྟངས་བྱོས་རོགས་ད། ད་རྐུན་མ་ང་ཡིན། ཇག་པ་ངས་རྒྱག་ཡིན། མི་ངས་བསད་ཡིན། མི་བྱེད་དགུ་བྱེད་ངས་འཁྲབ་ཡིན་ཟེར་མཁན་བཟོ་འདྲ་ཅིག་ད། ཡར་སྟོན་ཁར་མ་ཡ་གི་མ་བཀའ་གནང་བ་ནང་བཞིན་སོ་སོ་གིས་ལ་དེ་འདྲ་ཅིག་བྱེད་ཀྱི་ཡོད་པ། མཐོང་ཚར་རེད། གོ་ཚར་རེད། ཚོར་ཚར་རེད། མཐོང་ཚར་རེད། ད་དངོས་གནས་ཁྲ་ཡ་མེད་ནི་མ་ཁྲ་ཚར་རེད། ད་ཡར་འགྲོ་དངོས་གནས་དེ་ངས་བྱས་མེད་ལྟ་མེད། མི་བྱེད་དགུ་བྱེད་ཚང་མ་སོ་སོས་བྱེད་ཡ་གི་ལས་འགྲོ་དུས་ཨ་ནི། ངས་བྱས་མེད་ལྟ་མེད་ཟེར་ད་ཞི་མི་སྐྱག་པ་ཐི་ལ་སྐབས་བྱེད་དངོས་གནས་དེ་དཔེར་ན། མི་ལ་ཕར་ཧམ་སེམས་བྱེད་དགོས་རེད། ད་ཧམ་སེམས་བྱེད་ནས་འགྲོ་ས་ཡོད་མ་རེད། ད་ལས་ཀ་དེ་རེད་ད། གཉིས་པ་དེ་ལ་ད་ང་ཚོ་འདི་གི་ཐོག་ནས་གོང་ས་ཁྲིམས་ལ་རྒྱག་མཁན་དེ་ཚོ་ཚང་མ་ཡིག་ཆ་ག་འདྲ་ཅིག་འདུག་ལྟ་དགོས་རེད་ད། དངོས་གནས་སང་ཉིན་ཡག་པོ་བཏང་ན་དུས་ཚོད་དྲངས། ད་དེ་ཚོ་གི་ཡིག་ཆ་དེ་བོད་པའི་གི་ཡིག་ཆ་གི་ཐོག་ལ་ཨ་ནི་ཨ་སི་དང་རང་བཙན་ལག་དེབ་དང་དེ་ཚོ་ཚང་མ་ག་འདྲ་འདུག་ལྟ་དགོས་རེད། གཉིས་པ་དེ་ལ་ཨ་ནི་ཅི་བལ་ཡུལ་ནང་ལོགས་ཡིན་པ་ཡིན་ན་ད་ནེ་པ་ལི་ཡིན་པ་ཡིན་ན་ནེ་པ་ལི་ན་རིག་ད་ག་འདྲ་འདུག་ད་རྒྱ་གར་ཡིན་ན་རྒྱ་གར་མི་སེར་པ་སུ་ག་འདྲ་འདུག་ལྟ་དགོས་རེད་ད་དེ། འདི་ཚོ་གཅིག་ལ་ཞིབ་འཇུག་མ་བྱས་ཀྱི་དང་པོ་ཁོ་རང་ཁྲིམས་རྒྱག་སོང་ཟེར་འདི་ལ་ངོས་ལེན་བྱས་ན་འགྲིག་གི་མ་རེད། མི་འདི་ཚོ་ཚང་མ་གི་རྒྱབ་ལྗོངས་དང་བརྒྱུད་རིམ་ག་རེ་ཡིན་མིན་ཚང་མ་ག་འོས་གཞི་ཚང་འདུག་མི་འདུག་ལྟ་དགོས། དང་པོ་མི་ཁོ་རང་གང་ཟག་དེ་འོས་གཞི་ཚང་པ་གི་མི་གཅིག་རྒྱལ་ཁབ་དང་མི་རིགས་ཀྱི་ཐོག་ལ་ཁྲིམས་དང་ལམ་དང་ལུགས་སྲོལ་ཚང་མའི་གི་ཐོག་ལ་རབ་དང་རིམ་པའི་གི་ཐོག་ལ་དྲང་པོ་དྲང་བཞག་བདེན་པ་བདེན་ཐོག་འགྲོ་འདི་ཉིད་ཀྱི་རེད་འདུག་མི་འདུག་ལྟ་དགོས་རེད་ད། འདི་ཡང་ལྟ་ཡོད་ཀྱི་མ་རེད། 100%ཡོད་ཐམ་པ་ཡོད་མ་རེད། ལྷག་པར་དེ་ཡང་ད་ང་ཚོ་ད་ལྟ་དུས་ནས་ཡུལ་ལུགས་སྐྱོ་དང་མ་སྐྱོ་གི་ཐོག་ལ་ད་ལྟ་ང་ཚོ་བཙན་བྱོལ་ནང་ལོགས་འདི་ད་ཁྲིམས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཁྲིམས་ལས་ཤིག་རྒྱག་ཡིན་ཅི་ཅི་ཅི་ག་ད་ད་ལྟ་འདིའི་རྙོག་དྲ་འདི་རྙོག་དྲ་ཆེན་མོ་ཆགས་པ་ཡིན་ན། རྒྱལ་ཁབ་ཀྱི་ནང་ལ་སྲིད་བློན་གྱི་འོས་གཉིས་ཁག་གཉིས་བླུག་ཆོག་གི་རེད་མ་རེད། འོ་འདི་རེད་ད། དོན་དག་འདི་རེད་ད། རྒྱ་གར་ནང་ལ་མི་མང་དེ་འདྲ་གི་འོས་བླུག་བྱས་དངོས་གནས་དེ་ང་ཚོ་རྡ་རམ་ས་གི་དེ་འདྲ་ཞིག་དགོས་ཟེར་དེ་ལབ་པ་འདི་རྒྱ་གར་གི་ཁྲིམས་ཀྱི་ཐོག་ལ་ཁྲིམས་ཀྱི་ཆགས་ཀྱི་རེད་མ་རེད། ནེ་པ་ལི་ཁྲིམས་ཐོག་ན་ཧ་ཅང་ཅང་། འོ་དེ་རེད་ད། ད་ལྟ་ང་ཚོ་ལ་འོས་བླུག་བཅུག་གི་མི་འདུག་ཁྱེད་ཚོ་ང་ཉིད་རེད། རྒྱ་གར་ཡིན་པས་ནེ་པ་ལི་ཡིན་པས་ག་རེ་འོས་བླུག་བཅུག་མ་སོང་། རྒྱ་གར་དཔོན་པོ་བླུག་བཅུག་མ་སོང་། ནེ་པ་ལི་དཔོན་པོ་བླུག་བཅུག་མ་སོང་ཟེར་ཏེ་ལབ་ན་པ་ཡིན་ན། ཁྱེད་ཚོ་བོད་པའི་གི་ཐོག་ལ་དེ་འདྲའི་འོས་བླུག་འདྲ་མ་འདྲ་བྱེད་ཡ་གི་ཐོག་ལ་ཐོབ་ཐང་གོ་གནས་ག་གེ་ཡོད་མ་རེད་ཟེར་ལབ་པ་ཡིན་ན་ད་དེ་ལ་ག་རེ་བྱེད་དགོས་ད། དང་པོ་དེ་རེད། ད་གཉིས་པ་དེ་ལ། ད་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཐོག་ལ་ག་ཚོད་སྔོན་མ་གི་ཁྲིམས་ཀྱི་ཐོག་ལ་དེ་འདྲའི་གི་ཐོག་ལ་རྒྱབ་ལྗོངས་བརྒྱུད་རིམ་འདི་འདྲ་ཅིག་གི་ཐོག་ནས་ཁྱེད་ཚོ་གི་དེ་དངོས་གནས་དེ་ཁྲིམས་དེ་ཏག་ཏག་ཅིག་བསྡད་ཀྱི་མི་འདུག་ཟེར། མ་ད་དངོས་གནས་དེ་ཡ་ག་རེ་ཟེར་ད་ཡང་ཁྲིམས་ཀྱི་ཐོག་ནས་ངོས་ལེན་མ་བྱས་ཏེ་བཞག་རེད་ད། ད་ཁོ་ཚོ་ཞིབ་ང་བྱས་གལ་སྲིད་ཁྲིམས་ངོས་ལེན་མ་བྱས་རྒྱ་གར་ཁྲིམས་ཐོག་ལ་ད་རྒྱ་གར་ཁྲིམས་ཐོག་གཏུགས་ཚར་ད། ད་རྒྱ་གར་ཁྲིམས་ཐོག་ལ་གཏུགས་ཚར་ཞུ་གི་བོད་པའི་ཁྲིམས་ཐོག་དེ་ག་རེ་རེད་ཟེར་ན་ང་ཚོ་ལ་མ་སོང་ན་ད་དངོས་གནས་རེད་ས་གནས་སྐུ་ངོ་འདྲ་བོ་ཅིག་རེད། ས་གནས་ཀྱི་ཁྲིམས་འདྲ་བོ་ཅིག་རེད་ད། དབུས་གཞུང་གི་ཐོག་ལ་ཁྲིམས་ཀྱི་ཐོག་ལ་ད་བཀའ་རྒྱ་གཏོང་ཚར་ཞུ་གི་དེ་ལ་ད་འདི་འོ་ས་གནས་ཀྱི་ཐོག་ལ་བཤད་མ་བཤད་ཡོད་མ་ད་ཁོ་ལ་བཤད་ཡ་གི་ཐོབ་ཐང་ཡོད་མ་རེད་ད། ག་རེ་གི་རྒྱབ་ལྗོངས་ཁོ་རང་ལྟ་གི་དགོས་མ་རེད་ད། འོ་དེ་རེད། ད་དེ་འདྲ་ཅིག་གི་ཐོག་ནས་གནས་ཚུལ་དེ་འདྲ་ཅིག་རྒྱབ་ལྗོངས་དེ་འདྲ་ཅིག་གི་ཐོག་ནས་ད་ཁོ་ཚོ་ལ་བལ་ཡུལ་མི་མང་གི་ཆེད་དུ་ཡིན་ཟེར་ཏེ་ད་སྤོ་དོ་ད་ན་དེ་ན་བླ་རྒན་ཁ་ཤས་དོ་དེ་ཚོ་ཚང་མ་ག་ཡི་ཁྲིམས་ཀྱི་ཐོག་ལ་འགྲོ་སོང་ག་ཚོད་བཏང་དགོས་ད། བཏང་ཐུབ་ཀྱི་རེད་མ་རེད་ད། ཁྲིམས་རྩོད་པ་བརྩི་དགོས་རེད། ཁྲིམས་རྩོད་པ་ལ་པེ་ཤག་དེ་འདྲ་ཞིག་སྤྲད་དགོས་རེད་ད། བྱེད་ཐུབ་ཀྱི་རེད་མ་རེད་ད། འོ་ཡ་ཁྲིམས་རྩོད་པ་དེ་ཚོ་ཚང་མ་ག་ངོས་ནས་ང་ཚོ་བོད་པའི་ཁྲིམས་རྩོད་པ་དེ་རྒྱ་གར་དེ་ཚོས་ངོས་ལེན་བྱེད་ཀྱི་རེད་མ་རེད་ད། འོ་འདི་རེད་ད། ད་རྒྱ་གར་གྱི་ནང་ལོགས་ལ་རྒྱ་གར་མི་སེར་གྱི་ཁྲིམས་རྩོད་པ་ལབ་པ་ཡིན་ན་ཁྱོད་ཚོ་ལ་ཐོབ་པ་གདེང་ཚོད་འདི་འདྲ་ཅིག་གི་ཐོག་ནས་ང་ཚོ་གི་ཐོག་ལ་ཡ་ཅིག་ལས་ཀ་བྱེད་འོང་འབུམ་འདི་འདྲ་ཅིག་ཁྱེར་ཤོག་ཟེར་འདི་ལབ་པ་ཡིན་སྤྲད་ཐུབ་ཀྱི་རེད་ད། ད་ཞྭ་ར་མི་མང་གིས་དངོས་གནས་རེད་པེ་ཤ་ཏོག་ཙམ་བསགས་བཞག་རྒྱུ་ད་ལྟ་དངོས་གནས་རེད་ད་ལྟ་ཏོག་ཙམ་ལྷག་ཡོད་རྒྱུ་རེད་དྲན་གྱི་འདུག་ད་འདི་ཚོ་འགྲོ་སོང་འདི་ལ་གཏོང་ཡ་ཡིན་ན་གང་ཞིག་ད། གཅིག་དེ་རེད། གཉིས་པ་དེ་ལ་དངོས་གནས་རེད་གཅིག་ད་ང་ཚོ་དེ་བོད་མི་མང་གི་སྤྱི་འཐུས་ལྷན་ཚོགས་དེ་སྤྱི་འཐུས་ད་ང་ཚོ་དབུས་འོས་བསྡུ་ལྷན་ཚོགས་དེ་ཁྲིམས་ལ་རྒྱག་གི་དབུས་འོས་བསྡུ་ལྷན་ཚོགས་དེ་ཁོ་ག་རེ་མི་གི་ག་རེ་བྱས་ནས་གཞུང་ཁོ་རང་གི་ཅིག་ད་འགྲོ་སོང་ཅིག་མ་གཏོང་རང་གཏོང་ར་ད་གཞུང་གི་གཏོང་གི་བྱེད་ཀྱི་རོ་ད། འོས་བསྡུ་ལྷན་ཚོགས་ཀྱི་རྒྱབ་སྐྱོར་དེ་གཞུང་རོ་ད། ཁྲིམས་ལ་གཏུགས་སོང་ན་དབུས་འོས་བསྡུ་ལྷན་ཚོགས་དེ་ཐོབ་རོ་ད། དེ་འདྲ་ཅིག་རེད། ལས་ཀ་བྱེད་སྟངས་ཚང་མ་ག་དངོས་གནས་དྲང་གནས་འཛམ་བུ་གླིང་གི་སྤྱི་ཡི་ཆ་ཡི་ཁྲིམས་འགྲོ་ལུགས་ཁྱོན་ནས་མ་ཤེས་ཀྱི་གཅིག་དངོས་གནས་ང་ཁྲིམས་རྩོད་པ་ད་ཁྲིམས་རྩོད་པ་རེད་རེད་འདོད་མི་འདོད་ད་ཁྲིམས་འགྲོ་ལུགས་ཤེས་ཀྱི་འདོད་མི་འདོད་ད་དེ་རེད་ད་ཞབས་འདྲེན་རེད་ད་དེ་ཚོ་ད་ལྟ་བ་ལ་གཅིག་སྐད་ཆ་གོ་རྒྱུ་ཁུངས་ལུང་མེད་པའི་གི་དངོས་གནས་རེད་སྐད་ཆ་ནི་ཉུང་བཤད་ཟ་བཤད་རེད་བྱས་སྤྱི་ཚོགས་ནང་ལ་བརྡབ་གསིག་དགོས་ཡ་སྐད་ཆ་འདྲ་བཤད་འདི་ནས་མ་གཏོགས་ཕན་ཐོགས་ཡ་ཅིག་མི་འདུག་བ་ད། ངས་ག་ཚོད་སྔོན་མ་སྤྱི་བཏང་མ་གཞི་བྱས་པ་དེ་འདི་ལ་རྒྱབ་ལྗོངས་དུ་བརྒྱུད་རིམ་ག་གེ་ཡོད་མ་རེད། ཞི་མི་སྐྱག་པ་ཐི་ལ་མེད་སྐབས་ཀྱི་གང་ཅི་མི་ཅི་ཁོ་རང་ཚོ་དོན་དག་སྒྲུབ་དགོས་ཚང་མ་སྒྲུབ་ཚར། ད་འདི་ལ་ཟིང་མ་རྒྱག་ན་ཡག་གི་རེད། ཟིང་རྒྱག་ན་ཅི་གང་ཕན་ཐོགས་ཡ་ཡོད་མ་རེད། ད་བོད་པའི་སྤྱི་ཚོགས་ནང་ལ་ཅིག་ཟིང་རྒྱག་ག་བྱེད་ན་ལ་ག་གེ་ང་ཚོ་ལ་ཅི་གང་ཕན་ཐོགས་ཡ་ཡོད་མ་རེད་ད། དེ་ལས་རེ་ཞིག་བཏང་སྙོམས་སུ་བཞག་ནས་མངོན་འདོད་ཆུང་བ་ཟེར་བཏང་སྙོམས་ལ་མ་བཞག་ད་ཟ་ཉལ་ལོ་རྒྱུས་ཟ་རྒྱུ་བཏུང་ཉལ་ལོ་རྒྱུས་འཐུང་ཉལ་བྱེད་རྒྱུ་ག་རེ་བྱས་ནས་རྒྱལ་ཁབ་བཙོང་གི་ན་འདྲ་མི་རིགས་བཙོང་གི་ན་ད་བཙོང་རྒྱུ་བཞག་ན་མ་གཏོགས་ད་བྱེད་ཡ་ཡོད་མ་གནས་སྐབས་ཀྱི་རིང་ལ་ཨ་ལས་དང་པོ། ཡིན་ན་ཆུ་འགྲོ་ན་གྲམ་པ་བསྡད་དེ་གོ་ར་ཁོ་ག་རེ་མི་ག་རེ་ཡིན་ན་ཡང་དུས་ཚོད་གཅིག་ལ་བས་ཁོ་དངོས་གནས་དྲན་འགྱུར་ལྡོག་ཅིག་འགྲོ་དགོས་རོགས་མ་གཏོགས་གཞན། ད་ ད་ད་རེས་སང་ཉིན་དུས་ཚོད་ལ་བྱས་པ་ནི་ང་ཚོ་བཙན་བྱོལ་སྒྲིག་འཛུགས་དེ་འགྱུར་ལྡོག་གཏོང་ཐུབ་ཟེར་དང་ཅིག་བཙན་བྱོལ་སྒྲིག་འཛུགས་དེ་ཡར་རྒྱས་གཏོང་མི་རིགས་ལ་ཕན་པ་ཅིག་དང་སྤྱི་ཚོགས་ལ་ཕན་པ་དང་ཅིག་དང་ཅིག་དངོས་གནས་མཐུན་སྒྲིལ་ལ་ཕན་པ་ཅིག་དང་ཨ་ནི་སྤྱི་སྙོམས་དྲང་བདེན་དང་ནུས་པ་མཉམ་སྤུངས་ཅིག་རེད་ཐུབ་ཡ་ཅིག་རྩ་བ་ནས་ཡོད་མ་རེད་ད། གཞི་རྩ་སྐོར་ཡོད་མ་རེད་ད། དངོས་གནས་ཁ་བཤད་ཆུ་ཡི་ལྦུ་བ་ལག་ལེན་གསེར་གྱི་ཐིགས་པ། ཁ་ནས་མ་བཤད་སྤྱི་སྙོམས་དྲང་བདེན་ནུས་པ་མཉམ་སྤུངས་ག་ཚོད་འདི་ནས་མ་ཞིབ་བཤད་ཀྱི་འདུག་ཡ། ཨ་རིག་འདི་པ་འདི་དེ་དེ་དཔེ་དེ་ཆེ་ནས། ངས་དོན་འདུན་མ་གི་ཐོག་ལ་དངོས་གནས་དྲང་གནས་ཅིག་འདི་ནས་མ་ཅིག་བཤད་འདི་ནས་མ་ཅིག་བཤད་སྣ་ཁུག་རྩེ་ནས་མ་ཅིག་བཤད་སྣ་ཁུག་ཨུ་ཁུང་ག་ཡོད་ཚང་མ་ག་ན་ལ་སྐད་ཆ་འདྲ་མིན་སྣ་ཚོགས་བཤད་འདི་རོ། དེ་ཡིན་ཙང་སྤྱི་ཚོགས་དེ་མཐུན་ལམ་ཡོང་ཡ་ཡོད་མ་རེད་ད། ད་ད་ལྟ་བར་མ་བོ་ཅེ་དངོས་གནས་རེད་ད་མཐུན་ལམ་བྱེད་དགོས་འདུག་ཅི་ཅི་ད་ཁོ་ལོ་རྒྱུས་མི་ཤེས་ནི་ཡོད་མ་རེད་ད། ཁོ་ཁྲ་ཡ་མེད་ན་ཁྲ་རྐུ་མ་རྒྱབ་ན་རྒྱག་པ་རྒྱབ་ན་མི་བྱེད་དགུ་བྱེད་ཚང་མ་བྱེད་ཚར་བ་ད། ད་ཁོ་ལོ་འདི་གའི་ལས་ཀ་པུ་ར་ཁོ་དོན་དག་པུ་ར་སྒྲུབ་ཚར་བ་ད་ཁོ་མ་སྤྱི་ཚོགས་མ་བོ་ཅེ་ཡང་མི་མང་ཚང་མ་གི་མཐུན་ལམ་བཟོ་ཡ་གི་དོར་ཅིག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 ་ཡི་རང་དང་བསྔགས་བརྗོད་ཡོད་ཅིག་ཅིག་ཅིག་ཡོད་མང་ལ་བཤད་འདུག་ད་ད། འོ་དེ་འདྲ་རེད་ད། ད་ད་ལྟ་ང་ཚོ་ཨ་རིའི་ནང་ལོགས་ལ་ཅིག་ཅིག་ཞེ་པོ་འཇོན་མཁན་ཡིན་ན་ཞེ་པོ་ཅིག་ཡིན་ན་ཁྲིམས་ཐོག་ལ་རྒྱག་ད་ཅིག་ཅིག་ཁྲིམས་ལ་ཡ་གཏུགས་ཏེ་ཅིག་ག་ག་ས་གང་ལོགས་ཅིག་འཛམ་བུ་གླིང་ཅིག་ཁྲིམས་ཐོག་ལ་བསྐོང་དེ་ཁྱོད་ཚོ་ནི་ག་རེ་བྱེད་ད་ད་བོད་གཞུང་གི་འགྲོ་སོང་བཏང་བྱས་ཁྱོད་ཚོ་སྐྱུག་བཞག་ར་ད། ཁྱོད་ཚོ་ལས་ཀ་དེ་བྱེད་མ་ཐུབ་པ་ནི་མ་དགོངས་པ་ཞུ་བྱ་འགྲིག་རོགས་ད། མི་གཞན་མ་གསར་བ་རོ་ཁྱི་མེད་ན་ཕག་ཨེ་རོ་བ་ཇ་བྱ་མེད་ན་ཀུ་རུ་ནག་ཚོད་སོང་ཏག་ཏག་བྱེད་དགོས་རོགས་ཁོ། འཇོན་གི་མི་འདུག་ན། ལོ་ལྔ་བཅས་འཇོན་མ་སོང་ད། ད་ད་ལྟ་བར་ཡིན་ན་དེ་ག་རང་དེ་ད། འཇོན་གི་མ་རོགས་ད། མི་གཏོང་ལག་སེ་རེད་ད་དེ་ཚོ་འཇོན་གི་མེད་པ་དེ་བྱེད་ཀྱི་མེད་པ་ལྟ་གི་བོད་པའི་སྤྱི་ཚོགས་དེ་དང་བོད་པའི་མི་རིགས་དེ་དང་བོད་པའི་གི་རྩ་དོན་དེ་དང་ཚང་མ་གི་གནས་བབ་ག་འདྲ་ཆགས་སོང་། ད་ལྟ་བཙན་བྱོལ་སྒྲིག་འཛུགས་དེ་དངོས་གནས་དྲང་གནས་ད་གནས་ཐུབ་དང་མ་ཐུབ། ནས་གཞུང་གི་ལས་བྱེད་པ་དེ་ལ་གླ་ཆ་སྤྲད་ཐུབ་དང་མ་ཐུབ། ད་ག་འདྲ་ཅིག་གནས་བབ་ཅིག་སླེབས་སོང་ད། ད་ལྟ་བ་ལ་དངོས་གནས་དྲང་གནས་ཉུང་ཤས་ཟ་བྱེད་ཀྱི་འདྲ་ཆགས་པོ་སྙིང་རྗེ་པོ་ཅོ་ཉོ་བཤད་དེ་མ་གཏོགས་དོན་འདི་མ་གི་ཐོག་ལ་ཁོང་སྟོང་ཆགས་ས་རེད། ངས་ག་ཚོད་ངོ་མ་ལབ་ཡིན་པ། ནང་ལོགས་སྟོང་པ་རེད། ཕྱི་ལོགས་ལ་མ་ད་ཅིག་དངོས་གནས་བུམ་པ་འདྲ་བ་ཅིག་བཟོ་བྱས་འདི་ཕྱི་ལོགས་མ་གོས་ཆེན་འདྲ་ཅིག་གཡོག་བཞག་བཞག་རེད་པ། ནང་ལོགས་སྟོང་པ་རེད། ཕྱི་གང་ཅིག་ཡོད་མ་རེད་ད། ད་ས་ཡ་1000་2000ཟེར་གྱི་དེ་ད་ས་ཡ་100་200ཙམ་མ་མེད་མེད་པ་བཟོ་ཚར་ས་ད། བཙན་བྱོལ་སྒྲིག་འཛུགས་ཀྱི་བང་མཛོད་ནང་ལོགས་ལ་ད་ས་ཡ་ག་ཚོད་ཡོད་རེད་ད། མིག་མཐོང་ལག་ཟིན་རོགས་ད། ཚང་མ་འཛམ་བུ་གླིང་མི་ཚང་མ་ག་མཁྱེན་འདི་རོགས་མཐོང་འདི་རོགས་བསྐོར་འདི་རོགས། ད་ད་ལྟ་འདི་ནང་ས་ཡ་5ཡིན་ནི་ཅིག་འདི་ག་རེ་བྱས་སོང་ད། ད་དེ་འདྲ་ཅིག་བོད་མི་བཙན་བྱོལ་སྒྲིག་འཛུགས་ཀྱི་ཐིག་རྩ་ནང་ལོགས་མ་འཐེན་ཚར་རེད། ད་འདི་བེད་སྤྱོད་སུས་བཏང་དགོས་རེད། གང་ཟག་སུ་ཡིས་ལས་ཀ་བྱེད་དགོས་རེད། ས་ཆ་ག་བ་ལ་ཡོད་རེད་ད་དེ། ཚང་མ་དྲི་བ་བཏང་སྟེ་ད་འདི་ལ་སྦ་ར་སྦུ་རུ་ཅིག་བཤད་ཅིག་དངོས་གནས་གཅིག་ལ་བརྟེན་ནས་གཅིག་བྱུང་རེད། གཉིས་ལ་བརྟེན་ནས་གསུམ་བྱུང་རེད། གསུམ་ལ་བརྟེན་ནས་བཞི་བྱུང་རེད། བཞི་ལ་བརྟེན་ནས་ལྔ་བྱུང་རེད་བཤད་བསྡད་འདི་རོགས་ད། འདི་ཚོ་ཚང་མ་ད་ལྟ་ཐག་གཅོད་ཐུབ་མ་སོང་ད། ད་ཨ་རི་ལ་དངོས་གནས་དྲང་གནས་རོགས་དངུལ་དེ་ག་རེ་བྱས་སོང་ད། ག་གེ་ལྟ་ལོང་འདི་ལོང་ཅི་མི་འདུག་ཨ། ད་དངོས་གནས་གོ་རྒྱུ་ཚོར་རྒྱུ་མེད་པ་ཆགས་སོང་ད། ད་ང་ཚོ་དངོས་གནས་དྲང་གནས་ཅིག་བཙན་བྱོལ་སྒྲིག་འཛུགས་འདི་ངས་ཚང་མ་ག་རང་ཁ་རང་གསོ་གི་ཐོག་ལ་ཞེ་པོ་ང་བྱེད་ཀྱི་ཡིན། གཞུང་གི་རང་ཁ་རང་གསོ་རང་ཁ་རང་གསོ་ག་རེ་བྱས་ད། རང་ཁ་རང་གསོ་བྱེད་ཡག་གི་ཆུ་ཚོད་རང་ཁ་རང་གསོ་བྱེད་ཡག་གི་ཨ་ལས་ཚོང་ལ་མ་སོང་ན་མ་རྩ་ག་རེ་ཡོད་ད། མ་རྩ་འདི་འདྲ་ཅིག་གང་ཟག་འདི་དང་འདི་ཞེས་བྱ་བ་འདི་འདྲ་ཅིག་ཚོང་པ་འདི་དང་འདི་ཞེས་བྱ་བ་དངོས་གནས་འདི་ཅིག་ཚོགས་པ་འདི་དང་སྐྱིད་སྡུག་འདི་དང་འདི་ཞེས་བྱ་བ་ལས་མེད་དེ་མ་རྩ་འདི་འདྲ་ཅིག་བཙུགས་འདི་འདྲ་ཅིག་གི་ཐོག་ནས་ཡར་ལངས་ནས་གཞན་མ་མ་འོངས་པ་བོད་པ་འདི་རང་ཁ་རང་གསོ་ཡོང་ཡག་གི་འདི་འདྲ་བྱེད་ཀྱི་ཟེར་ག་འགྲོ་སོང་སུ་ལ་བཏང་ཡ་རེད་ད། ཡོང་ཡ་མེད་པའི་སྐད་ཆ་རེད། དང་པོ་ཁོ་རང་ནས་མ་མགོ་ལྟ་ཚུལ་གོང་དུ་མ་རྩ་བ་བཅས་བཅས་ཚང་མ་མ་གཏོར་བཤིག་དང་སྤྱི་ཚོགས་དང་བོད་པའི་སྤྱི་ཚོགས་དང་བོད་པའི་གི་ཆོས་དང་རིག་གཞུང་ཨ་ནི་ད་མང་པོ་ཅིག་གི་ལྷ་འདྲེ་གདོན་བགེགས་དང་ཅིག་ཅིག་བྱས་ཨ་ནི་ཆོལ་ཁ་དང་ཆོས་ལུགས་དང་དེ་འདྲ་གི་དང་ཨ་ནི་དབྱར་ཁ་ཉོ་རང་བཙན་དང་དབུ་མ་གི་ཐོག་ལ་འཐབ་རྩོད་རྐྱང་རྐྱང་བྱས་ཏེ་འཛིང་རེས་རྐྱང་རྐྱང་དགོས་དང་ད་པུ་ར་མ་གཏོར་བཤིག་བཏང་མ་གཏོགས། ལྟ་ལུང་འདི་ལུང་མེད་པ་ཅིག་ཆགས་སོང་ད། ཐ་ན་རྡ་རམ་ས་ལ་དེ་ད། བློ་བཟང་སེང་གེ་གོང་གི་དེ་པ་ལ་ཁང་པ་ཁ་ཤས་ཤིག་བརྒྱབ་ཡོད་རེད་མ་གཏོགས་ཕྱི་གང་ལྟ་ལུང་འདི་ལུང་མེད་ཨ་ད། གོང་ཆག་སྐྱིད་པོ་ར་ད། ཁང་པ་དེ་ཚོ་དངོས་གནས་རེད། ད་རེས་ལོག་གི་མི་འགྲོ་སང་ཉིན་ལོག་གི་མི་འགྲོ་བསམ་ནས་ཁང་པ་དེ་འདི་ནས་ཕར་ད་ཅིག་རྡ་རམ་ས་ཏི་སི་པི་དེ་ཚོ་ཁང་པ་དེ་ཚོ་ཅིག་ལྟ་དེ། དེ་པ་ཡིན་ག་ས་གང་ལ་སོང་མ་ཅིག་ད་གཞུང་གི་དེ་པ་ལ་ཁང་པ་མང་པོ་ཡོད་རེད་ད། དེ་ཚོ་ཅིག་ལྟ་དེ་ད། ཐ་ན་རྡ་རམ་ས་ཧོ་ཊེལ་ཊི་བེ་ཊི་ལྟ་དེ་ད་དངོས་གནས་རེད། དྲང་མོ་བཤད་ན། ད་སྔོན་མ་སྨར་ཁམས་ཅིག་ཁྱེར་ཏེ་ག་རེ་ཁོ་ག་རེ་ཟེར་ཁོ། རྒྱལ་མཚན་ཟེར་ཁོ། ཁོ་ཁྱེར་ཏེ་ཏོག་ཙམ་རྒྱུ་རྐྱེན་རེ་བཏང་ཚོན་རེ་ཞིག་བཏང་བྱས་གཙང་མ་རེ་བཟོ་བྱས་དེ་ཡར་དེ་ཏོག་ཙམ་ཡར་རྒྱས་རེ་བཏང་སོང་མ་ད། ཧོ་ཊེལ་ཊི་བེ་ཊི་ཞིང་ཁམས་ཞིང་ཁམས་དེ་གཅིག་པ་གཅིག་རྐྱང་རེད་ད། ཞིང་ཁམས་ནང་བཞིན་གཅིག་པ་མེད་ཨ་ད། བོད་གཞུང་ཟློས་གར་ཚོགས་པ་ལྟ་ད། ལྟ་ལུང་འདི་ལུང་ཅིག་མེད་ཨ། སུ་དཔེ་ད་བྱུང་རྒྱུ་དཔེ་ཤ་ཚང་མ་སྒེར་སྒེར་སོ་སོ་གིས་ཟ། ལྟ་ལུང་འདི་ལུང་ག་གེ་མེད་ཨ་ད། ད་ལྟ་བ་ལ་ཆོལ་ཁ་ཆོས་ལུགས་དང་དབྱར་ཁ་གཡུ་འགྱུར་དང་ཅིག་མང་པོ་ཅིག་ལྷ་འདྲེ་གདོན་བགེགས་ཀྱི་ཐོག་ལ་དེ་འདྲ་ཅིག་ལ་རྨོངས་བསྡད་བྱས་སྤྱི་ཚོགས་དང་ཐེ་ཚེ་འབུ་ཚེ་ཆགས། ད་ལྟ་བ་ལ་བདུད་རྩི་བྲང་གི་ལས་ཀ་བྱེད་མཁན་ལྐོག་ཟ་རུལ་སུངས་བྱེད་མཁན་དེ་ཚོ་ཚང་མ་ག་ལ་སེ་ཁ་ཅིག་སྟོན་མ་ཐུབ། གཅིག་ལབ་ན་གཉིས་ཡོང་གི་རེད། གཉིས་ལབ་ན་གསུམ་ཡོང་གི་རེད་བསམ་དྲན་དེ་འདྲའི་གཅིག་གི་དངོས་གནས་དྲང་གནས་ཅིག་ བཟོད་བསྲན་རྐྱང་རྐྱང་དང་ང་ཚོ་བོད་པ་ཡིན་ན་ཤ་ཚ་སྙིང་རྗེ་ཟེར་རྒྱུ་ཨ། ད་ཁོ་ལ་གཡུག་ཤོག་བཟོད་པ་སྒོམ་ཤོག་བཟོད་པ་སྒོམ་ན་དེ་རེད་ད། ད་སོ་སོ་རྒྱལ་ཁབ་དང་སོ་སོ་མི་རིགས་དང་སོ་སོ་གི་རྩ་དོན་ལ་སོ་སོ་གི་མི་གིས་སོ་སོ་མགོ་ལ་མར་ཐལ་བ་བླུག་གི་ཡོད་པ་ད་ཧ་གོ་གི་འདུག་ད། ས་ཆ་ས་གནས་ཁག་གི་དངོས་གནས་མཉམ་འབྲེལ་དེ་ཚོ་ཅིག་ལྟ་དེ་ད། པུ་ར་ལྐུགས་བསྡད་བསྡད་ཡོད་ད། མེད་པ་ཞན་ཆ་དོན་ལ་པེ་ཤག་དེ་པུ་ར་སོ་ཤོད་ཅེས་དངོས་གནས་རེད་ད། མི་དེ་བརླག་ཅེས་གར་སོང་ཆ་མེད་རེད་ད། ས་ཡ་ག་ཚད་པེ་ཤག་ཀ་རོ་ག་ཚད་མེད་པ་བཟོ་ཚར་ད། དེ་འདྲ་རེད་ད། ང་ཚོ་བོད་པའི་སྤྱི་ཚོགས་ཀྱི་གནས་སྟངས་ཀྱི་ཐོག་ལ་མར་བལྟས་པ་ཡིན་ན་དངོས་གནས་དྲང་གནས་ཁ་བཤད་ན་སྣ་ངོ་ཚ་ནི་གི་ཐ་ན་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་གིས་ཅི་དེ་བྱེད་ཀྱི་ཡོད། ལས་རྒྱུ་འབྲས་དང་དགེ་སྡིག་སྤང་བླང་ཤེས་ཡ་ཁ་ནས་མ་ཤེས་དོན་འདི་མ་གི་ཐོག་ལ་བས་དངོས་གནས་དྲང་གནས་ཁ་བཤད་ན་ལྐུགས་གད་མོ་ཤོར་ཟེར་རྒྱུ། དངོས་གནས་དྲང་གནས་རེད་ད། འོ་འདི་འདྲ་ཅིག་རེད་ད། ད་ལྟ་ཁྲིམས་འདི་འདྲ་ཅིག་གི་ཐོག་ནས་ད་ང་ཚོ་ཁོ་ཚོ་རྒྱ་གར་ཁྲིམས་ལ་གཏུགས་ཟེར་ན་ང་ཚོ་ཚང་མ་ལྟད་མོ་ལྟ་ཤོག་ད་བོད་ས་ཕྱོགས་ཡོངས་སུ་གྲགས་པ་བོད་མི་ཚང་མ་གིས་ཡག་པོ་ལྟ་ད། དངོས་གནས་དྲང་གནས། སྔོན་མ་དངོས་གནས་དྲང་གནས་བཙན་བྱོལ་གཞུང་དེ་དང་ད་དངོས་གནས་དྲང་གནས་ཀྱི་བོད་མི་ད་ག་ཟེར་ག་རེད། ལྷ་མོ་སྲུང་སྐྱོབ་ཚོགས་པ་དང་བོད་གཞུང་གཉིས་པེ་ཤག་ཡོད་ཚད་སྤུ་གུ་རྒྱ་གར་ལ་གཏུགས་རེད་ད། རྒྱ་གར་ལ་རྒྱག་རྒྱག་རྒྱག་ད་ག་རེ་རག་སོང་ད། ག་གེ་བྱུང་ཡ་ཡོད་མ་རེད་ད། ལྟ་ལུང་འདི་ལུང་ཆེ་ཡོད་མ་རེད་ད། བོད་གཞུང་ལ་པེ་ཤག་སྟེར་ཚད་ཡོད་འཇོག་དེ་ཕར་རྒྱབ་ཚད་རྒྱབ་བྱས། རྒྱལ་བ་རིན་པོ་ཆེ་ཁྲིམས་ལ་མ་རྒྱག་གི་ཆེད་དུ་པེ་ཤག་གཅིག་སྤྲད་ཚར། ཟམ་གདོང་བླ་རྒན་ཁྲིམས་ལ་མ་རྒྱག་གི་ཆེད་དུ་གཅིག་སྤྲད་ཚར་ད། དེ་འདྲ་དེ་འདྲ་དེ་འདྲ་ག་ཚད་ག་ཚད་སྤྲད་ཡོད་རེད་ད། འོ་ཕ་གིའི་མི་དེ་ལ་བོད་པ་རེད། ཚུར་ཕྱོགས་མི་དེ་ལ་བོད་པ་རེད། སྙིང་རྗེ་གི་པེ་ཤག་ཚང་མ་གི་རྒྱ་གར་གཞུང་གི་ཁྲིམས་ལ་དེ་པེ་ཤག་ཡ་བཅད་ཚར་ད། ད་ད་ལྟ་དངོས་གནས་དྲང་གནས་ག་ན་ནིང་། གངས་སེང་མི་གཅིག་གི་དོན་དག་ལ་ད་དངོས་གནས་དྲང་གནས་འཛམ་བུ་གླིང་ག་ས་ག་ལ་ཁྲིམས་ལ་རྒྱག་ཅེས་ང་ཚོ་བོད་པ་མི་ཆེན་ཉེས་པ་ག་འདྲ་བཟོས་སོང་ད། ད་འདི་འདྲའི་གཅིག་གི་དོན་ལ་འགྲོ་སོང་ག་ཚད་བཏང་ཡོད་ད། ཁྲིམས་རྩོད་པ་དང་འདི་ཚོ་ཚང་མ་ལ་ད་པེ་ཤག་ག་ཚད་སྤྲད་ཡོད་མེད། འགྲོ་སོང་ག་རེ་བཏང་ཡོད། འདི་བཏང་མཁན་དེ་གོང་ས་སུ་གིས་བཏང་གི་ཡོད་མེད། ཚོགས་པ་སུ་གིས་བཏང་། ཚོགས་པ་འདི་འདྲའི་གཅིག་གི་དོན་ལ་འགྲོ་སོང་ག་ཚད་འགྲོ་ཡོད་མེད་རྩིས་ཁྲ་ག་གེ་བསྟན་ཡ་ཡོད་མ་རེད་ད། ཨོ་སི་ཀྲི་ལི་ཡ་ཁྲིམས་གཏུགས་ཡོད་ད། ད་གང་ཟག་སྒེར་གྱི་གངས་སེང་གང་ཟག་སྒེར་གཅིག་གི་པེ་ཤག་འགྲོ་སོང་ག་ཚད་འགྲོ་ཡོད་རེད། ལྷག་པར་དུ་ཡོད་ད་ད་ལྟ་འདི་པ་འདི་ཁྲིམས་ལ་གཏུག་གི་ཡིན་ཟེར་ཚོགས་པ་ལྔ་ཡིན་ན་དྲུག་ཡིན་ན་ཅི་འདུག་འདི་ཚོ་འགྲོ་སོང་ག་ཚད་བཏང་ཡོད་རེད། ད་འདི་ཚོ་ཚང་མ་ཨ་ལ་ཨ་ལན་དང་གོ་ལ་གོ་ལན་མི་འདུག་ད། ད་ད་ལྟ་དངོས་གནས་རེད། ད་འདི་ནང་ལོགས་ལ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཁྲིམས་འདི་གཅིག་དངོས་གནས་རེད། ངའི་ཆོས་རུ་པ་ཅིག་ཁྱོད་ངའི་རུ་པ་ཤོག་ཟེར་དེ་འདྲ་འདྲ་བ་འགྲོ་འགྱེལ་འགྲོ་གི་རེད། ཡིན་ན་རྒྱ་གར་གྱི་ཁྲིམས་འདི་ལ་འགྲོ་སོང་མ་བཏང་རྗེས་སུས་ཁས་ལེན་རོགས་བྱེད་ཀྱི་རེད་ད། ལྷག་པར་དུ་ང་ཚོ་བོད་པའི་སྤྱི་ཚོགས་ཀྱི་རྙོག་དྲ་བྱུང་ར་དེ་འདྲ་འདྲ་པོ་ཅིག་དེ་སུས་ཁས་ལེན་རོགས་བྱེད་ད། འགྱེལ་ས་གི་གཞི་རྩ་མེད་པ། བཏགས་ས་གི་ཨ་ལོང་མེད་པ། ག་གེ་ལྟ་ལུང་འདི་ལུང་མེད་པ་ཅིག་རྒྱ་གར་གཞུང་ཁས་ལེན་གྱི་རེད། གལ་སྲིད་ཁས་ལེན་པའི་ཁོངས་སུ་བཏང་པ་ཡིན་ན་འགྲོ་སོང་དེ་སུས་བཏང་གི་རེད་ཟེར་གྱི་དེ་དྲི་བ་རང་བཞིན་སླེབས་ཀྱི་རེད་ད། འོ་འདི་འདྲ་ཅིག་རེད། ད་ད་ལྟ་དགོན་པ་ཁག་གི་དངོས་གནས་རེད་ཅིག་སྡེ་པ་ཡོད་ལ་བལ་ཡུལ་ནང་ལོགས་ལ་དགོན་པ་ཁ་ཤས་ཅིག་ནང་ལོགས་ལ་ཡ་ད་གྲྭ་བ་ཁ་ཤས་ཅིག་དེ་འདྲའི་འདྲ་བ་ཅིག་བྱས་ཏེ་དངོས་གནས་ཡར་ལྷ་ལ་མི་གཏོགས་མར་འདྲེ་ལ་མི་གཏོགས་ཅིག་སྡེ་པ་དགོན་པ་ནང་ལ་ཡག་པོ་ཅིག་མི་འདུག་སྡེ་པ་དངོས་གནས་རེད། ཙ་ར་ཙུ་རུ་ཅིག་འདི་ནི་སུས་ལས་པ་བསྡད་ཅིག་དེ་འདྲ་ཅིག་ཨ་ནི་བཙན་བྱོལ་གྱི་སྒྲིག་འཛུགས་ཀྱི་ནང་ལོགས་ལ་ཨ་ནི་ཅིག་ཆབ་སྲིད་དེ་ལ་ཡ་རྨོངས་ནས་ཉན་དེ་དེ་འདྲ་ཅིག་གི་ཐོག་ལ་ཡ་འཛུལ། དེ་ནང་ལ་སྤྱི་ཚོགས་བརྡབ་གསིག་དགོས་ཡ་དང་མི་སེར་ཁྲག་འཁོར་ལོ་དགོས་ཡ་ནང་ལོགས་ལ་ཡ་འཛུལ། ཁྱོད་ནག་མོ་གིས་བཟོ་དེ་གྲྭ་པ་གིས་དཀྲུག་ཟེར་དེ་རེད་ད། དགོས་ཡ་ཆོས་དེ་བྱས་མ་བསྡད། མ་དགོས་ཡ་དངོས་གནས་རེད། སྤྱི་ཚོགས་ནང་ལོགས་ལ་དཔེ་ཞི་བདེ་ལྷིང་འཇགས་འོང་ཡ་གི་ཐོག་ལ་ལས་ཀ་མ་བྱས་བྱས། ཁ་ནང་ལོགས་ལ་དངོས་གནས་དྲང་གནས་མ་ཉན་དུས་ལག་པ་ལྟ་ཤ་ཟེར་ལས་ཀ་བྱེད་བསྡད་འདུག་ད། ད་ལྟ་འདི་རེད་ད། འོ་དེ་རེད་ད། ད་ལྟ་དངོས་གནས་རེད། ཆོས་འབྱུང་ལས་ཁུངས་སྤོ་ཅིག་འདི་ནས་ཡ་དེ་ཆོས་འབྱུང་ལས་ཁུངས་ཀྱི་ཚབ་ཡིན་ཟེར་གོ་རེད་ད། ཆོས་འབྱུང་ལས་ཁུངས་སུས་བཏང་རེད། ཁོ་སུས་བཏང་རེད་ཟེར་ལབ་གོ་རེད་ད་ཁོ། སྡེ་པ་གཡས་གཡོན་ལ་དངོས་གནས་རེད། ག་ཚོད་དར་ནག་གི་སྡེ་པ་ཁ་ཤས་ཀྱིས་སྤོ་ཏོ་དང་རྨོ་ཏོ་ཁ་ཤས་ཀྱིས་སྡེ་པ་འགྲོ་བསྡད་ཤག་དེ་རུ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 ་རྐུན་མ་ནང་བཞིན་ཅིག་ག་ས་གང་ལ་ཚང་མ་ནང་འཛུལ་འགྲོ་བསྡད་ཤག་འོ་འདི་ཚོ་གིས་ད་བཏང་རེད་ཟེར་གོ་རེད་ད་ཁོ། འདི་ཚོ་བོད་པ་གཙང་མ་གཙང་རྐྱང་ཡིན་མིན་ཨ་ལས་ཧ་གོ་མ་རེད་ད། ཀླུ་ཕྱི་ཐིག་གྲུ་པ་ནང་ཐིག་ཟེར་རྒྱུ། པུ་ར་དངོས་གནས་དྲང་གནས། གཟུགས་མ་རན་གང་ན་ན་དངོས་གནས་རེད། འདི་ཚོ་སྤྲང་གི་དངོས་གནས་རེད། ནེ་པ་ལི་ན་རི་ཏ་བཟོ་ག་བྱེད། ད་པུ་ར་སྦུག་ལོག་རེད་ད། ནེ་པ་ལི་ན་རི་ཏ་པུ་ར་སྦུག་ལོག་དེ་རེད་ད། སྦུག་ལོག་བྱེད་ད། ད་ལྟ་ཡར་ལྷ་ལ་མི་གཏོགས་མར་འདྲེ་ལ། བོད་བཙན་བྱོལ་གཞུང་གི་ནང་ལ་དངོས་གནས་རེད། བོད་པའི་གི་ཐོག་ལ་ཞུ་དགོས་ཡག་པ་ཅིག་མེད། ནེ་པ་ལི་ཞུ་དགོས་དུས་རྫུན་མ་བཟོ། མ་དཔེ་ལ་མ་དཔེ་མི་ཅི་མི་ཤེས། རྐུན་མ་ལ་རྐུན་མ་མ་གཏོགས་ཡོང་ཡ་ཡོད་མ་རེད་ད། རྐུན་མའི་རྒྱབ་ལ་ཇག་པ་མ་གཏོགས་ཡོང་ཡ་ཡོད་མ་རེད་ད། དེ་པ་ལ་ཚང་མ་ག་ད་ན་རི་ཏ་རྫུན་མ་བཟོ་བྱེད་དངོས་གནས་རེད། པུ་ར་རྫུན་མ་ཆགས་དེ་རེད་ད། པུ་ར་རྫུན་མ་ཆགས་ད། དངོས་གནས་བསྟན་མ་ཕོད། སྡེ་པ་གཡས་གཡོན་ལ་དངོས་གནས་རེད། ཅིག་དངོས་གནས་གནམ་གྲུ་ཀྲི་ཀ་ཏོག་ཏོག་དེ་སྡེ་པ་ཚད་པ་ཅིག་འགྲོ་སོང་བསྟན་ཕོད་གོ་མ་ད། དེ་རེད། བསྟན་འགྲོ་ཅིག་དེ་ལག་པ་མདའ་རྩིས་རྒྱག་རོགས། དང་པོ་ཁོ་རང་ནས་སྐོར་ཕལ་ཆེར་དུ་ཁྲིམས་དོན་འཛམ་བུ་གླིང་གི་ཁྲིམས་དང་མཐུན་པ་དང་ལམ་དང་ལུགས་སྲོལ་དང་མཐུན་པ་དངོས་གནས་དེ་དྲང་པོ་དྲང་བཞག་བདེན་པ་དེ་ང་ཚོ་བོད་པ་ལ་འདི་འགྲོ་ཡ་འགྲོ་ཡ་གི་འདི་མེད་ཨ། མེད་ཨ། ཁོ་རྫུན་མ་སྟོན་དགོས་རེད་ད། ད་སྟོན་ཕོད་གོ་མ་ད། དངོས་གནས་དེ་འདྲ་ཆགས་ཏེ་ད། མི་500་ལྷག་ཙམ་གྱིས་ན་རི་ཏ་རྫུན་མ་བཟོ། དེ་བ་ཅིག་སྟོན་ཁ་ཅིག་བོར་ད་ག་ཚོད་ན་ནིང་སྔོན་མ་དེ་ཚོ་ལ་ཅིག་དེ་ན་རི་དང་རྙོག་དྲ་མ་ལས་གང་ལ་ང་ཡང་ན་རི་ད་ཡོད་ཁོ་ལ་ན་རི་ད་ཡོད་ཟེར་ཞི་བ་སྟོན་ཁ་ཅིག་དེ་བ་ཡོད་ལ་ཅིག་དངོས་གནས་ཞི་བ་ནི་སྟོན་ཁ་ཅིག་ད་ག་ཚོད་རྙོག་དྲ་ཅིག་ལས་བོར་མ་ན་རི་ད་ཚང་མ་ཕར་སྦས་ནི་དགོས། དངོས་གནས་རེད། ལས་ཀ་ཡང་དག་ཁ་ནང་ལ་དྲང་པོ་དྲང་བཞག་ལས་རྒྱུ་འབྲས་དང་དགེ་སྡིག་སྤང་བླང་གི་ལབ་ནི་རེད་མ་གཏོགས་དོན་ངོ་མ་གི་ཐོག་ལ་མ་བི་ཆ་ཟིན་ང་ཚོ་བོད་པ་དང་འཛམ་བུ་གླིང་གི་རོ་ཨ་ལས་སྟོན་མོ་སོ་སོ་རྒྱལ་ཁབ་ཕར་བཞག་མི་ཡིན་རྒྱལ་ཁབ་མང་པོ་ཅིག་ལ་མགོ་སྐོར་བཏང་གཡོ་སྒྱུ་འཁྲབ་འགྲོ་དེ་རེད་ད། འཛམ་བུ་གླིང་ལ་མགོ་སྐོར་བཏང་། ཁ་ཤས་ཀྱིས་དངོས་གནས་དྲང་གནས་གྲྭ་ཆས་གྲྭ་བ་ཆོས་ནས་བྱས་པ་ནས་གྲྭ་ཆས་ཡག་གི་མ་བི་ཆེ་གནམ་གྲུ་དེ་ཟིན་ནས་འགྲོ། ལས་རྒྱུ་འབྲས་འདོད་མི་འདུག་ང་ཚོ་བོད་པ་ལས་རྒྱུ་འབྲས་འདོད་མི་འདུག་དྲང་པོ་དྲང་བཞག་བདེན་པ་བདེན་དུ་འདོད་མི་འདུག་ད། སྐྲ་དེ་ཚོ་ཕར་བོ་བ་བྱེད། ཁ་ཤས་ཨ་མྱེས་ཡིན་ཟེར་ཁ་ཤས་གྲྭ་པ་ཡིན་ཟེར་དེ་འདྲ་འགྲོ། ཡང་གྲྭ་པ་དེ་ཚོ་མ་དངོས་གནས་དྲང་གནས་ཀྱི་ཨ་འུ་མ་པོ་ཡང་དངོས་གནས་དྲང་གནས་དེ་འདྲ་འདྲ་པོ་འགྲོ་འདྲ་མ་འདྲ་བྱེད་ད། དངོས་གནས་དྲང་ཕར་ལྟ་དེ་དེ་དངོས་གནས་དྲང་གནས། དངོས་གནས་གད་མོ་ལངས་ཡ་རེད་ད་བོད་པ་དེ་ཟེར་མཁན་དེ་བོད་པ་ཟེར་མཁན་དེ་ནང་བཞིན་གྱི་དངོས་གནས་དྲང་གནས་ལས་རྒྱུ་འབྲས་མ་ཚོར་མཁན། འཛམ་བུ་གླིང་ནང་ལ་སྡུག་ཤོས་བོད་པ་རེད་ས་རེད་ས་དྲན་གི་འདུག་ངས་འདུག་སྟ་འདི་དུས་ལས་ཀ་བྱེད་སྟངས་དང་མགོ་ཐོག་མ་མེད་པ་ནས་མ་བི་སྐྱག་རྫུན་གཡོ་སྒྱུ་ག་རེ་ལམ་དང་ལུགས་སྲོལ་གྱི་ཐོག་ལ་འཛམ་བུ་གླིང་ཁྲིམས་གང་ལ་ཡིན་ན་གཅིག་དངོས་གནས་དྲང་གནས་པ་གཅིག་ཡོད་ར་ཡ་འགྲོ་སྟངས་ཡོད་ར་འདི་ཆོས་ནས་ཡོད་མ་རེད། མ་བི་རྐྱང་རྐྱང་ཞིག་སྐྱག་རྫུན་རྐྱང་རྐྱང་གཅིག་གཅིག་ལ་མགོ་སྐོར་དང་གཅིག་གཅིག་ལ་མ་བི་ཞིག་གཅིག་གཅིག་ལ་གཡོ་སྒྱུ་འཁྲབ་ད་འདི་འདྲ་ཆགས་ནས་ད་སྤྱི་ཚོགས་འདི། ད་ལྟ་དངོས་གནས་དྲང་གནས་དགེ་བ་བཅུ་སྒྲུབ་དགོས་ཡ་དང་མི་དགེ་བ་བཅུ་སྤང་དགོས་ཡ་དང་རྫུན་བཤད་ཡ་མ་རེད། མ་བི་བཤད་ཡ་མ་རེད། སྐྱག་རྫུན་བཤད་ཡ་མ་རེད། གཡོ་སྒྱུ་འཁྲབ་ཡ་མ་རེད། ད་ལུང་པ་གོ་མ་བཤད་འདིའི་ལུང་པ་གོ་ཚེ་ངས་ལས་ཀ་པུ་ར་ཕུ་ཐང་ཏག་ཏག་ལོ། འོ་འདི་འདྲ་རེད་རོ་ད། ད་འདི་དགོས་རེད་ལབ་ཡ་ཡིན་ད། དེ་འདྲ་རྡོག་རྡོག་བཤད་ན་ད་ད་ལྟ་འདི་ནང་ལ་ཡ། བལ་ཡུལ་ཆོས་འབྱོར་གྱི་ལས་ཁུངས་ཀྱི་དེ་མི་ཚབ་ཡིན་ཟེར་ཡ་དེ་དང་དགོན་པ་ལྔ་དྲུག་ཅིག་གི་ཐོག་ནས་འདི་ནས་ཡང་འགྲོ་མཁན་ཅིག་དང་འདི་ཚོ་ཚང་མ་ག་ལ་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དེ་ཁྱེད་ཚོ་གི་ཁྲིམས་ཀྱི་དེ་ལ་ཨ་ལུ་སྤྲད་དང་ཨ་ལུ་ཨ་ལུ་སྤྲད་ཡ་དང་དངོས་གནས་དེ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཁ་དྲོ་ཚེ་རིང་ཡིན་ལ་ཨེ། ད་ཁྱེད་ཚོ་རྒྱ་གར་གྱི་ཁྲིམས་ཀྱི་ཐོག་ལ་ཁྱེད་ཚོ་ག་འདྲ་ཅིག་ཐོག་སོང་ང་ཚོ་ལྟ་འདོད་རྒྱུ་ར་ད་དངོས་གནས་དེ་ལྟད་མོ་ལྟ་འདོད་རྒྱུ་ར་ད། འོ་འདི་འདྲ་ཞིག་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་སྐུ་གཟུགས་བདེ་ཐང་དང་བྱ་བ་ལམ་འགྲོ་ཉི་མའི་ཚེ་རིང་བདེ་སྐྱིད་ཕུན་སུམ་ཚོགས་པ་འབྱུང་ཡ་གི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ད་སྟབས་མ་ལེགས་པ་ཅིག་ལ་ད་ད་ལོ་ང་ཚོ་དངོས་གནས་དྲང་གནས་བྱས་ན་ད་རང་བཙན་འཐབ་རྩོད་པ་དང་སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལ་ག་ས་གང་ལོང་ཚང་མ་ག་ལ་ཡ་གཅིག་ད་རྒྱ་མི་གི་དཔོན་པོ་དང་དེ་ཚོ་ཚང་མ་ལ་ཡ་ངོ་རྒོལ་བྱེད་མཁན་མེད་པ་དེ་འདྲ་ཐབས་སྐྱོ་པོ་ཆགས་ཡ་དེ་དངོས་གནས་དྲང་གནས་པའི་བློ་ཕམ་རེད། ཚང་མ་ག་བློ་ཕམ་རེད་ད་དངོས་གནས་དྲང་གནས། འོ་འདི་ཞུ་ཡ་ཡིན། ཨ་ནི་ཚང་མ་ག་སྐུ་གཟུགས་བདེ་ཐང་བྱ་བ་ལམ་འགྲོ་ཉི་མའི་ཚེ་རིང་བའི་སྨོན་འདུན་ཞུ་གི་ཡིན།